ད་ཆགས་བྲལ་10་དེ་ཤེས་དགོས། ཆགས་བྲལ་10་གི་རྒྱས་བཤད་རེད། དང་པོ་རང་བཞིན་གྱིས་འདོད་ཆགས་དང་བྲལ་བ་གང་ཡིན་ཞེ་ན་ཟེར་དུས། ཆགས་བྲལ་10་ནང་དང་པོ་དེ་རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་ལ། སྡུག་བསྔལ་གྱི་ཚོར་བ་དང་སྡུག་བསྔལ་གྱི་ཚོར་བའི་གནས་ཀྱི་ཆོས་རྣམས་ལ་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ། བསྡོམས་ནས། ལུས་སེམས་ལ་གནོད་པའི་ཚོར་བ་སྡུག་བསྔལ་དང་། ཚོར་བ་སྡུག་བསྔལ་འབྱུང་བའི་རྒྱུ། དུག་དང་མཚོན་ཆ་རལ་གྲི་ལ་སོགས་པ་ལ་དང་པོ་ནས་མི་དགའ་བའི་བསམ་པ་དེ་ལ་ཨ་ནི་རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཟེར་གྱི་རེད་ཟེར་བ་རེད། དཔེར་ན་ང་ཚོ་དང་པོ་ནས་ཡོད་རེད་པ། ཚོར་བ་སྡུག་བསྔལ་ལ་དང་པོ་ནས་ང་ཚོ་དགའ་གི་ཡོད་མ་རེད། དེ་ཡང་རང་བཞིན་གྱིས་འདོད་ཆགས་དང་བྲལ་བ་རེད། ཚོར་བ་སྡུག་བསྔལ་འབྱུང་བའི་རྒྱུ་དུག་འདྲ་པོ་ཅིག་ལ་ང་ཚོ་དང་པོ་ནས་དགའ་གི་ཡོད་མ་རེད། དེ་ཡང་རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཟེར་གྱི་རེད། བྱས་ཙང་དེ་འདྲས་ལབ་ཡ་རེད། ཨ་ནི། རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན་ཟེར་དྲི་བ་རེད། རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། དྲི་བ་བཏང་རོགས། ཨ་ནི་ལན་ལ། སྡུག་བསྔལ་གྱི་ཚོར་བ་དང་ཚོར་བའི་སྡུག་བསྔལ་གྱི་ཚོར་བའི་གནས་ཀྱི་ཆོས་རྣམས་ལ་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ། ལུས་དང་སེམས་ལ་གནོད་པའི་ཚོར་བ་སྡུག་བསྔལ་དང་། ཚོར་བ་སྡུག་བསྔལ་འབྱུང་བའི་རྒྱུ། དུག་དང་མཚོན་ཆ་རལ་གྲི་ལ་སོགས་པ་ལ་དང་པོ་ནས་མི་དགའ་བའི་བསམ་པ་དེ་ལ་ཨ་ནི་རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། འོ་ད་འདི་ཤེས་སོང་བ་བྱས་ཏེ་ད། ང་ཚོ་ད་འདོད་ཆགས་དང་བྲལ་བ་དང་པོ་དེ་ལ་ཤེས་པ་རེད། འདོད་ཆགས་བྲལ་བ་དང་པོ་དེ། རང་བཞིན་གྱིས་འདོད་ཆགས་བྲལ་བ་ཉིད་གང་ཞེ་ན་ཟེར་དུས། དེ་ནས་དྲི་བ་རེད། ཨ་ནི། དང་པོ་ནས་འདོད་ཆགས་དང་བྲལ་བ་ཟེར་མཁན་དེ་ག་འདྲ་ཅིག་རེད། འདོད་ཆགས་བྲལ་བ་དང་ཆགས་པ་དང་བྲལ་བ་རེད། ཞེན་ཆགས་མེད་པའི་དོན་དག་རེད། དང་པོ་ནས་ཞེན་ཆགས་མེད་པ་དེ་ག་རེ་རེད་ཟེར་ན། སྡུག་བསྔལ་ལ་ང་ཚོ་དང་པོ་ནས་ཞེན་ཆགས་ཡོད་མ་རེད། ཨ་ནི། དུག་ལ་དང་པོ་ནས་ང་ཚོ་ཞེན་ཆགས་ཡོད་དེ་ལ་ཟེར་གྱི་རེད། ཨ་ནི་རང་བཞིན་གྱིས་འདོད་ཆགས་བྲལ་བ་གང་ཞེ་ན་ཟེར་ལན་ལ། སྡུག་བསྔལ་གྱི་ཚོར་བ་དང་ཚོར་བའི་སྡུག་བསྔལ་གྱི་ཚོར་བའི་གནས་ཀྱི་ཆོས་རྣམས་ལ་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ། ལུས་དང་སེམས་ལ་གནོད་པའི་ཚོར་བ་སྡུག་བསྔལ་དང་། ཚོར་བ་སྡུག་བསྔལ་འབྱུང་བའི་རྒྱུ། དུག་དང་མཚོན་ཆ་རལ་གྲི་ལ་སོགས་པ་རྣམས་ལ་དང་པོ་ནས་མི་དགའ་བའི་བསམ་པ་དེ་ལ་ཨ་ནི་རང་བཞིན་གྱིས་འདོད་ཆགས་དང་བྲལ་བ་ཉིད་ཟེར་བ་ཡིན་ཅེས། ཨ་ནི་འདོད་ཆགས་བྲལ་གཉིས་པ་དེ་རེད། གནོད་པའི་འདོད་ཆགས་དང་བྲལ་བ་གང་ཞེ་ན་ཟེར། གཉིས་པ། གནོད་པའི་འདོད་ཆགས་དང་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པའི་དྲི་བ་དང་ལན་ལ། འཁྲིག་པ་ལ་ཞུགས་པ་གདུང་བ་དང་བྲལ་ནས་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ། བསྡོམས་ནས། མི་ཚངས་སྤྱོད་བྱས་ན་གཟུགས་པོ་ལ་གནོད་ཀྱི་ཡོད་པར་ཧ་གོ་ནས། ཨ་ནི་མི་ཚངས་སྤྱོད་བྱེད་རྒྱུའི་ལས་ཀ་ལ་མ་དགའ་བའི་བསམ་བློ་དེ་ལ། ཨ་ནི་གནོད་པའི་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཅེས་པ་རེད། འཁྲིག་པ་ལ་ཞུགས་པ་གདུང་བ་དང་བྲལ་ནས་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ། མི་ཚངས་སྤྱོད་བྱས་ན་གཟུགས་པོ་ལ་གནོད་ཀྱི་ཡོད་པར་ཧ་གོ་ནས་མི་ཚངས་སྤྱོད་བྱ་རྒྱུའི་ལས་ལ་མ་དགའ་བའི་བསམ་བློ་དེ་ལ་ཨ་ནི་གནོད་པའི་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། ད་གསུམ་པ། ཉེ་བར་བསྟན་པའི་འདོད་ཆགས་བྲལ་བ་ཉིད་གང་ཞེ་ན་ཟེར་ན། ཉེ་བར་བསྟན་པའི་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ཟེར་ན། འགྲངས་པར་ཟོས་པ། འགྲངས་ཟེར་ན། ད་འུ་དར་དང་འགྲང་ང་སང་མ་རེད། འུ་གར་དང་གྲང་ང་ས་གྲང་། འགྲངས་པ། གྲོད་ཁོག་འགྲངས་པ། གྲོད་ཁོག་རྒྱགས་པ་ཟེར་རེད་བ། འགྲངས་ཟེར་གའུ། འུ་གར་དང་འགྲང་ང་ས་འགྲངས། ཅེས་འདི་ཁ་སང་དེ་ཡིག་ནོར་མང་པོ་ཡོང་བསྡད་ཀྱི་འདུག་ཁ་སང་ཉེ་བར་སྤྱད་པའི་ལུང་དུ་མ་བསྟན་པ་གང་ཞེ་ན། འདིའི་སྐབས་སུ་བ་ལ་གཅིག་ཡིག་ནོར་ཞིག་དང་། ཉེ་བར་སྤྱད་པའི་ལུང་བསྟན་པ་གང་ཞེ་ན། འདི་ལྟ་སྟེ་སོ་སོར་བརྟགས་པ་མ་ཡིན་ལ། ཉོན་མོངས་པ་ཅན་མ་ཡིན་པའི་སེམས་ཀྱིས་ལོངས་སྤྱོད་རྣམས་སྤྱད་པའོ་ཟེར་དོ། ལོངས་སྤྱོད་རྣམས་ཟེར་རྣམས་དེའི་ཚབ་ལ་དའོ་མ་ས་མས་བྲིས་འདུག་དེ་མ་རེད། དེ་ནོར་སོང་བ་རེད། དེ་བཅོས་རྒྱུ་རེད། ད་ད་ལྟ་ང་ཚོ་ཉེ་བར་བསྟན་པའི་འདོད་ཆགས་བྲལ་བ་ཉིད་གང་ཞེ་ན་ཟེར་དུས་གསུམ་པ། ཉེ་བར་བསྟན་པའི་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ད་དེའི་ལན་ལ། འགྲངས་པར་ཟོས་པ། ཟས་ཞིམ་པོ་ལ་ཡང་ གང་མི་འཕྲོད་པ་འཛིན་པ་ཉིད་དུ་སྟེ་ཟེར་བ། ཁ་ལག་གྲོད་ཁོག་རྒྱགས་རྒྱགས་ཟས་མ་ཐག་ཏུ་ཁ་ལག་ཞིམ་པོ་ལ་ཡང་མ་དགའ་བའི་བསམ་པ་དེ་ལ་ཉེ་བར་བསྟེན་པས་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཅེས་པ་རེད། འགྲངས་པར་ཟོས་པ་ཟས་ཞིམ་པོ་ལ་ཡང་གང་མི་འཕྲོད་པ་འཛིན་པ་ཉིད་དུ་སྟེ། ཁ་ལག་གྲོད་ཁོག་རྒྱགས་རྒྱགས་ཟས་མ་ཐག་ཏུ། ཟས་ཞིམ་པོ་རང་གི་མདུན་དུ་བཞག་ན་ཡང་ཟས་ཞིམ་པོ་ལ་མ་དགའ་བའི་བསམ་པ་དེ་ལ་ཨ་ནི་ཉེ་བར་བསྟེན་པས་འདོད་ཆགས་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། ད་བཞི་པ་དེ་རེད། ཕུལ་དུ་བྱུང་བའི་འདོད་ཆགས་བྲལ་གང་ཞེ་ན་ཟེར་ན། བཞི་པ་ཕུལ་དུ་བྱུང་བའི་འདོད་ཆགས་དང་བྲལ་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། དེ་ལ། ཐབས་ཤིན་ཏུ་ཆེན་པོ་ཐོབ་པ་ཐབས་དམའ་བ་ལ་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ་ཟེར་བ། གོ་ས་ཆེན་པོ་ཐོབ་མཁན་གྱི་མི་དེ་ཚོ་གོ་ས་ཆུང་ཆུང་ལ་མི་དགའ་བའི། གོ་ས་ཆུང་ཆུང་ལ་མ་དགའ་བའི་བསམ་པ་ཡོད་རེད། དེ་འདྲའི་མ་དགའ་བའི་བསམ་པ་དེ་ལ་དེ་ནས་ཕུལ་དུ་བྱུང་བའི་འདོད་ཆགས་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། དཔེར་ན། གོ་ས་ཆེན་པོ་ཡོད་མཁན་མི་གཅིག་གོ་ས་ཆུང་ཆུང་ལ་དགའ་གི་མ་རེད་པ། དེ་ཟེར་བ་རེད། ཨ་ནི་བྱས་ཙང་ཐབས་ཤིན་ཏུ་ཆེན་པོ་ཐོབ་པ་ཐབས་དམའ་བ་ལ་གང་མི་འཕྲོད་པར་འཛིན་པ་སྟེ། གོ་ས་ཆེན་པོ་ཐོབ་མཁན་དེ་གོ་ས་ཆུང་ཆུང་ལ་མ་དགའ་བའི་བསམ་བློ་ཡོད་པ་ཡིན་དུས། དེ་འདྲའི་མ་དགའ་བའི་བསམ་པ་ལ་ཨ་ནི་ཕུལ་དུ་བྱུང་བའི་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཅེས་པ་རེད། ད་ལྔ་པ། རྨོངས་པའི་འདོད་ཆགས་བྲལ་བ་ཉིད་གང་ཞེ་ན་ཟེར་ན། རྨོངས་པའི་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་དེ། བྱིས་པ་རྣམས་མྱ་ངན་ལས་འདས་པ་ལ་གང་མི་འཕྲོད་པར་འཛིན་པ་ཉིད་དུ་སྟེ། སོ་སོ་སྐྱེ་བོ་རྣམས་ཐར་པ་ལ་མི་དགའ་བའི་བསམ་པ་དེ་ལ་ཟེར་གྱི་རེད། དཔེར་ན་ང་རང་ཚོ་འདིའི་འདོད་ཆགས་རེད། ག་རེ་ཟེར་ན། ང་ཚོ་ཐར་པ་ལ་དགའ་གི་ཡོད་མ་རེད་བ། ཐར་པ་ལ་དགའ་གི་ཡོད་ན་ཐར་པའི་ཆེད་དུ་བརྩོན་གྱི་རེད་བ། བྱས་ཙང་འདིར་རྨོངས་པའི་འདོད་ཆགས་བྲལ་བ་ཉིད་ཟེར་ན་ག་འདྲ་ཟེར་གྱི་རེད་ཟེར་ན། བྱིས་པ་རྣམས་མྱ་ངན་ལས་འདས་པ་ལ་གང་མི་འཕྲོད་པར་འཛིན་པ་སྟེ། སོ་སོའི་སྐྱེ་བོ་རྣམས་ཐར་པ་ལ་མི་དགའ་བའི་བསམ་པ་དེ་ལ་ཟེར་གྱི་རེད་ཞེས་པ་རེད། ད་དེ་ནས་དྲུག་པ་རེད། གཉེན་པོའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན། གཉེན་པོའི་འདོད་ཆགས་དང་བྲལ་བ་ཉིད་ཟེར་ན་ག་འདྲ་ཞིག་ཟེར་གྱི་རེད་ཅེས་པ་རེད། དེའི་ལན་ལ། འཇིག་རྟེན་པའམ་འཇིག་རྟེན་ལམ་གྱིས་ཉོན་མོངས་པ་སྤོང་བ་གང་ཡིན་པ་སྟེ། ད་འདི་ལ་འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་གཉིས་ཡོད་འདུག་བ། འཇིག་རྟེན་པའི་ལམ་ཟེར་ན། ཁམས་གོང་མ་ལ་ཡོན་ཏན་ཡོད་པ། དཔེར་ན་ཁམས་གོང་མ་གཟུགས་ཁམས་ལྟ་བུ་ལ་ཡོན་ཏན་ཡོད་པ། ཁམས་འོག་མ་འདོད་ཁམས་ལྟ་བུ་ལ་སྐྱོན་ཡོད་པར་སྒོམ་མཁན་གྱི་ལམ་དེ་ལ། ཨ་ནི་འཇིག་རྟེན་པའི་སྒོམ་ལམ་ཟེར་བ་རེད། སྒོམ་ལམ། ཨ་ནི། སྟོང་ཉིད་མངོན་སུམ་དུ་རྟོགས་མཁན། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ལ་འཇིག་རྟེན་ལས་འདས་པའི་ལམ་ཟེར་དགོས་རེད། དེ་འདྲ་གཉིས་འདུག་བ། ད་ང་ཚོ་ནམ་རྒྱུན་འཇིག་རྟེན་དེ་འདུག་བ། ད་དེ་འདྲ་བྱས་ནས་འཇིག་རྟེན་པའི་སྒོམ་ལམ་ཟེར་ན་དེ་རེད། ཁམས་གོང་མ་གཟུགས་ཁམས་ལྟ་བུ་ཡོན་ཏན་དུ་ལྟ། ཁམས་འོག་མ་འདོད་ཁམས་ལྟ་བུ་ལ་སྐྱོན་དུ་ལྟ་ནས་སྒོམ་པའི་ལམ་དེ་ལ་འཇིག་རྟེན་པའི་སྒོམ་ལམ་ཟེར་གྱི་རེད། དེ་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་ན་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་ཟེར་གྱི་རེད། དེ་འདྲ་རེད་བ། ད་འདི་མཉམ་དུ་སྡོམ་འགྲོ་རྒྱུ་རེད། འཇིག་རྟེན་པའམ་འཇིག་རྟེན་ལས་ལམ་གྱིས་ཉོན་མོངས་སྤོང་བ་གང་ཡིན་པ་སྟེ། ཁམས་གོང་མ་ལ་ཡོན་ཏན་ཡོད་པ། ཁམས་འོག་མ་ལ་སྐྱོན་ཡོད་པར་སྒོམ་མཁན་གྱི་ལམ་གྱིས། སྤང་བྱའི་ས་བོན་གྱི་ནུས་པ་ཅུང་ཟད་ཆུང་དུ་གཏོང་གི་ཡོད་རེད་ཟེར་བ། ཆུང་གཏོང་གི་རེད། དེའང་ད་ཆགས་པ་དང་བྲལ་བ་ནང་ལ་ཚུད་སོང་རེད། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་སྤང་བྱའི་ས་བོན་རྩ་བ་ནས་མེད་པར་བཟོ་གི་ཡོད་རེད། དེའང་ཆགས་པ་དང་བྲལ་བ་རེད། ཨ་ནི་དེ་འདྲ་ཡིན་སྲིད་ཀྱི་རེད། བྱས་ཙང་འཇིག་རྟེན་པའམ་འཇིག་རྟེན་ལས་འདས་པའི་ལམ་གྱིས་ཉོན་མོངས་སྤོང་བ་གང་ཡིན་པ་སྟེ། ཁམས་གོང་མ་ལ་ཡོན་ཏན་ཡོད་པ། ཁམས་འོག་མ་ལ་སྐྱོན་ཡོད་པར་སྒོམ་མཁན་གྱི་ལམ་གྱིས། སྤང་བྱའི་ས་བོན་གྱི་ནུས་པ་ཅུང་ཟད་ཆུང་དུ་གཏོང་བ་ཡིན་ཙང་། ཁོ་ཡང་ཨ་ནི་ཆགས་པ་དང་བྲལ་བ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་སྤང་བྱའི་ས་བོན་རྩ་བ་ནས་མེད་པར་བཟོ་བ་ཡིན་ཙང་ཁོ་ཡང་ཆགས་པ་དང་བྲལ་བ་ཡིན་ཟེར་བ་རེད། ད་དེ་གི་དྲུག་པ་བཤད་པ་རེད། ད་བདུན་པ། ཡོངས་སུ་ཤེས་པས་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར། བདུན་པ། ཡོངས་སུ་ཤེས་པས་འདོད་ཆགས་བྲལ་བ་ཉིད་གང་ཞེ་ན་ཟེར་དུས། བདུན་པ། ཡོངས་སུ་ཤེས་པས་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནི། མཐོང་བའི་ལམ་ཐོབ་པ་ཁམས་གསུམ་ལ་གང་མི་འཁྲུལ་པར་འཛིན་པ་ཉིད་དུ་སྟེ། ད་སྡོམ་ནས། མཐོང་བའི་ལམ་ཐོབ་པ་ཁམས་གསུམ་ལ་གང་མི་འཁྲུལ་པར་འཛིན་པ་ཉིད་དུ་སྟེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ ཡོད་མཁན་རྣམས་ཀྱིས་ཟག་བཅས་ཀྱི་ཆོས་རྣམས་ལ། ཟག་བཅས་ཀྱི་ཆོས་རྣམས་ཀྱི་སྐྱོན་མངོན་སུམ་དུ་ཧ་གོ་བ་ཡིན་ཙང་། ཨ་ནི་དེ་རྣམས་ལ་མ་དགའ་བའི་བསམ་པ་བྱུང་། དེ་འདྲའི་མ་དགའ་བའི་བསམ་པ་ལ་དེ་ནི་ད་ལྟ་དེ་ཡོངས་སུ་ཤེས་པས་འདོད་ཆགས་བྲལ་བ་ཟེར་གྱི་རེད་ཟེར་བ་རེད། མཐོང་ལམ་ཐོབ་པ་ཁམས་གསུམ་པ་ལ་གང་མི་འཁྲུལ་པར་འཛིན་པ་ཡིན་ཏེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཡོད་མཁན་རྣམས་ཀྱིས། ཟག་བཅས་ཀྱི་ཆོས་རྣམས་ཀྱི་སྐྱོན་མངོན་སུམ་དུ་ཧ་གོ་བ་ཡིན་ཙང་། ཟག་བཅས་ཀྱི་ཆོས་རྣམས་ལ་མ་དགའ་བའི་བསམ་བློ་ཡོད་རེད། དེ་འདྲའི་མ་དགའ་བའི་བསམ་བློ་དེ་ལ་དེ་ནི་ཡོངས་སུ་ཤེས་པས་འདོད་ཆགས་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། ད་བརྒྱད་པ་རེད། སྤོང་བའི་འདོད་ཆགས་བྲལ་བ་ཉིད་གང་ཞེ་ན་ཟེར་ན། སྤོང་བའི་འདོད་ཆགས་དང་བྲལ་བ་ཟེར་ན་ག་འདྲ་ཞིག་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། ས་དང་ས་གནོན་ཉོན་མོངས་རབ་ཏུ་སྤོང་བའི་མི་མཐུན་པར་འཛིན་པ་ཉིད་དུ་སྟེ་ཟེར་བ་བསྡོམས་ནས། ས་དང་སར་ཉོན་མོངས་པ་རབ་ཏུ་སྤོང་བའི་མི་མཐུན་པར་འཛིན་པ་ཉིད་གང་ཡིན་པའོ་སྟེ། ཁམས་གསུམ་གྱི་སྐྱོན་རྣམས་རིམ་གྱིས་སྤོང་བ་ན། སྔར་སྤངས་ཚར་བའི་སྤང་བྱ་ལ་མ་དགའ་བའི་བསམ་བློ་དེ་ལ་ཟེར་གྱི་རེད། ད་ཁམས་གསུམ་གྱི་སྐྱོན་རྣམས་རིམ་གྱིས་རིམ་གྱིས་སྤོང་བའི་དུས་སྐབས་ལ། སྔར་སྤངས་ཚར་བའི་སྤང་བྱ་ལ་མ་དགའ་བའི་བསམ་པ་ལ་སྤོང་བའི་འདོད་ཆགས་དང་བྲལ་བ་ཟེར་གྱི་རེད་ཅེས་པ། ད་ས་དང་སར་ཉོན་མོངས་པ་རབ་ཏུ་སྤོང་བ་མི་མཐུན་པར་འཛིན་པ་ཉིད་གང་ཡིན་པའོ་སྟེ། ཁམས་གསུམ་གྱི་སྐྱོན་རྣམས་རིམ་གྱིས་རིམ་གྱིས་སྤོང་བ་ན། སྔར་སྤངས་ཚར་བའི་སྤང་བྱ་ལ་མ་དགའ་བའི་བསམ་པ་ལ། མི་དགའ་བའི་བསམ་པ་ལ་ཨ་ནི་སྤོང་བའི་འདོད་ཆགས་དང་བྲལ་བ་ཉིད་ཟེར་གྱི་རེད་ཅེས་པ་བརྒྱད་པ་རེད། ད་དགུ་པ། གོང་མ་དང་བཅས་པའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན་ཟེར་དུས། དགུ་པ། གོང་མ་དང་བཅས་པའི་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། འཇིག་རྟེན་པ་དང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་འདོད་ཆགས་བྲལ་བ་ཉིད་གང་ཡིན་པའོ་སྟེ་ཟེར་བ་རེད། སྟེ། ཆགས་པ་དང་བྲལ་བ། ཐེག་དམན་ཆགས་པ་དང་། ཐེག་དམན་ཆགས་པ་དང་བྲལ་བ་འོག་མ་འོག་མ་ལས། ཆགས་པ་དང་བྲལ་བ་འོག་མ་འོག་མ་ལས་ལྷག་པའི་ཆགས་པ་དང་བྲལ་བ་གོང་མ་གོང་མ་ཡོད་པ་ལ། ཨ་ནི་གོང་མ་དང་བཅས་པའི་འདོད་ཆགས་དང་བྲལ་བ་ཟེར་གྱི་རེད་ཟེར་བ་རེད། དེ་རེད་བ། གཙོ་བོ་ད་ལྟ་དེ་ཉན་ཐོས། གཙོ་བོ་ད་ནི་འཇིག་རྟེན་པ་དང་ཐེག་དམན་འཕགས་པའི་དབང་དུ་བྱས་ནས་བཤད་སོང་བ་རེད། ད་འཇིག་རྟེན་པ་དང་ཉན་ཐོས་དང་རང་སངས་རྣམས་ཀྱི་འདོད་ཆགས་བྲལ་བ་ཉིད་གང་ཡིན་པའོ་སྟེ། འདོད་ཆགས་དང་ཆགས་པ་དང་བྲལ་བ་འོག་མ་འོག་མ་རྣམས་ལས་ལྷག་པའི་ཆགས་པ་དང་བྲལ་བ་གོང་མ་གོང་མ་ཡོད་པ་ལ། ཨ་ནི་གོང་མ་དང་བཅས་པའི་འདོད་ཆགས་བྲལ་བ་ཟེར་གྱི་རེད་ཅེས་པ་རེད། དེ་ནས་10པ་རེད། ད་ཆགས་བྲལ་10པ་དེ་རེད། གོང་ན་མེད་པའི་འདོད་གང་ཡིན་ན་ཟེར་ན། 10པ། གོང་ན་མེད་པའི་འདོད་ཆགས་བྲལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ཟེར་དུས་གོང་ན་ལན་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འདོད་ཆགས་གང་ཡིན་པ་སྟེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་གནས་ཡིན་པའི་ཕྱིར་རོ་སྟེ། བསྡོམས་ནས། སྒྲིབ་པ་གཉིས་ཀ་སྤངས་ཟིན་པའི་སྒོ་ནས་ཆགས་པ་དང་བྲལ་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་གོང་ན་མེད་པའི་འདོད་ཆགས་དང་བྲལ་བ་ཟེར་བ། གོང་ན་མེད་པའི་འདོད་ཆགས་བྲལ་བ་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འདོད་ཆགས་བྲལ་བ་ཉིད་གང་ཡིན་པ་སྟེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་གནས་ཡིན་པའི་ཕྱིར་རོ་སྟེ། སྒྲིབ་པ་གཉིས་ཀ་སྤངས་ཟིན་པའི་སྒོ་ནས་ཆགས་པ་དང་བྲལ་བ་དེ་ལ་ཨ་ནི་གོང་ན་མེད་པའི་འདོད་ཆགས་བྲལ་བ་ཉིད་ཟེར་གྱི་རེད་ཟེར་བ་རེད། འོ་འདི་བར་དུ་ཆགས་བྲལ་10དེ་རེ་རེ་བཞིན་དུ་བཤད་སོང་བ་རེད། ད་དེ་ནས་འདི་འོག་ལ་མ་ལ་འདི་ལ་ག་སོ་བས། འདི་ལ་ཡི་གེ་ཅིག་ཡིག་ཕྲེང་ཅིག་ཆ་ཚང་ཆད་བཞག་འདི་ལ། ད་སློབ་མི་སློབ་རེད་བ། སློབ་མི་སློབ། སློབ་མི་སློབ་གཉིས་མིན་གྱི་ཆོས་གསུམ་བཤད་ཀྱི་བ་དེ་ལ། དེ་ལ་སློབ་ཆ་ཚང་ཆད་པ་རེད། ད་འདི་ལ་ཇི་ལྟར་ན་སློབ་པ་ཡིན་ཟེར་ཏེ་གཅིག་བྲིས་པ་གསར་པ་བླུགས། ཇི་ལྟར་ན་སློབ་པ་ཡིན་ཟེར་འདི་ཆད་སོང་རེད། སློབ་པ་རྣམས་ནི་དུ་ཞིག་ཟེར་འདི་ཡང་བླུགས། ཅིའི་ཕྱིར་སློབ་པར་བརྟག་ཟེར། འདི་བར་དུ་བྲི་བར་བ་འདི་ལ་ཅིའི་ཕྱིར་མི་སློབ། ཇི་ལྟར་ན་མི་སློབ་པ་ཡིན། ཇི་ལྟར་མི་སློབ་པ་ན་དུ་ཞིག་ཟེར་ལ། མི་དེ་ཕར་བཀོག་བྱས་ན་དག་ཆ་གཅིག་པ་རེད། དེ་ཇི་ལྟར་ན་སློབ་པ་ཡིན། སློབ་པ་རྣམས་ནི་དུ་ཞིག་ཅིའི་ཕྱིར་སློབ་པར་བརྟག་ཅེ་ན་བར་དུ་བྲི་བར་བ། དེ་ནས་ལན་དང་མཚན་གཞི་དང་དགོས་པ་གསུམ་ཆ་ཕྱེ་སོང་རེད། ད་དེ་ནས་ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ་ཟེར་ན། ཐར་ཐར་པ་ལ། བའོ་ར་ཙ་ཙ་ན་བརྩོན། པ་འཇུག་པའི། དའོ་ག་འགྲེང་བུ་དགེ་བ་ནི་སློབ་པར་ལྟའོ་ཟེར་བས། ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ་ཟེར་བས། དེ་ནས་ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞིའི་ཕྱོགས་སུ། དེ་ཡང་ཕྱེ་སོང་རེད། ཨ་ནི། བདག་ཐར་པ་ལ་བརྩོན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་ཟེར་འདི་རེད། བདག་ཐར་པ་ལ་བརྩོན་པར་མངོན་པར། བདག་ཐར་པ་ལ་ཟེར་བའོ་ད་ག་བདག་ཐ་ར་ད་པ་ལ། བའོ་ར་ཙ་ཙ་ན་བརྩོན་ན་བརྩོན་པ་ར་པར། མའོ་ང་ན་མངོན་ན་པ་ར་པར། ཞེན་པ་ཞེན་པ། སྤང་བའི་ཕྱིར་རོ་ཟེར་བ་འདི་རེད། འདི་ཆ་ཚང་ཕྱེ་སོང་། ད་མདོར་ན། ཇི་ལྟར་ན་སློབ་པ་ཡིན། སློབ་པ་རྣམས་ནི་དུ་ཞིག་ཅིའི་ཕྱིར་སློབ་པར་བརྟག་ཅེ་ན། ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ། ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞིའི་ཕྱོགས་སུ། བདག་ཐར་པ་ལ་བརྩོན་པ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་ཟེར། འདི་ཆ་ཚང་ཕྱེ་སོང་བ་རེད། འོ་དེ་ཀློག་དགོས་རེད། ད་འདི་ཀློག་དགོས་དུས་ད་འདི་ཤེས་དགོས་ར། འདི་ར་བི་དེ་ས་བཅད་བཞི་པ་དེ་རེད། བཞི་པ། སློབ་མི་སློབ་གཉིས་མིན་གྱི་ཆོས་དང་གསུམ་ཡོད། གཉིས་མིན་ཆོས་གསུམ་བཤད་པ་ལ། དང་པོ་སློབ་པ་རེད། སློབ་པ་ལ་དྲི་བ་དང་ལན་གཉིས་ཡོད་པ་ན་དང་པོ་དྲི་བ་རེད། ཇི་ལྟར་ན་སློབ་པ་ཡིན་ཏེ། སློབ་པའི་མཚན་ཉིད་ག་རེ་ཟེར་བ་རེད། སློབ་པ་རྣམས་ནི་དུ་ཞིག་སྟེ། སློབ་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་སློབ་པར་བརྟག་ཅེ་ན་སྟེ། ག་རེ་བྱས་ནས་སློབ་པ་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་རེད། ལན་ལ་མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པའི་ནང་དང་པོ་མཚན་ཉིད་ནི་ཟེར་བ་རེད། ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ་སྟེ། ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ་སྟེ་ཟེར་བ་རེད། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་ལ་ཨ་ནི་སློབ་པ་ཟེར་གྱི་རེད་ཟེར་བ་རེད། ད་སློབ་པ་ཟེར་དེ་གང་ཟག་ལ་གོ་རྒྱུ་མ་རེད། དགེ་བ་ལ་གོ་རྒྱུ་རེད། ཨ་ནི་བྱས་ཙང་ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ་སྟེ། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་ལ་སློབ་པ་ཟེར་གྱི་རེད་ཅེས། ཐར་པ་ལ་བརྩོན་པའི་དགེ་བ་ནི་སློབ་པར་ལྟའོ་སྟེ། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་ལ་ཨ་ནི་སློབ་པ་ཟེར་བ་ཡིན་ཅེས། དེ་མཚན་ཉིད་རེད། ད་མཚན་གཞི། ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞིའི་ཕྱོགས་སུ་སྟེ་ཟེར་བ་རེད། དེ་ནས་ཕུང་པོའི་ནང་ནས་ཁ་ཤས་དང་། ཕུང་པོ་རྣམས་དང་ཟེར་ན། ཕུང་པོ་རྣམས་དང་ཟེར་ན་ཕུང་པོ་རྣམས་ཀྱི་ནང་ནས་ཁ་ཤས་སློབ་པ་རེད་ཅེས། སློབ་པའི་མཚན་གཞི་རེད་ཟེར། དེ་ནས་ཁམས་བཅུ་ཟེར་དུས་རྣམ་ཤེས་ཀྱི་ཁམས་བདུན། གཟུགས་ཀྱི་ཁམས། སྒྲ་ཡི་ཁམས། ཆོས་ཀྱི་ཁམས་རེད། འདི་ལ་ཁམས་བཅུ། ཁམས་བཅུའི་ནང་གི་ནང་ཚན་ནས་ཁ་ཤས་སློབ་པའི་མཚན་གཞི་རེད་ཟེར་བ་རེད། དེ་ནས་སྐྱེ་མཆེད་བཞིའི་ཕྱོགས་སུ་སྟེ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད། དེ་རྣམས་ཀྱི་ནང་ཚན་ཁ་ཤས་སློབ་པའི་མཚན་གཞི་ཡིན་ཟེར་བ་རེད། དེ་ནས་ད་གསུམ་པ་དགོས་པ་རེད། བདག་ཐར་པ་ལ་བརྩོན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར་བ་རེད། བདག་ཟེར་མཁན་དེ་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་མཁན་ཞིག་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་སློབ་པ་གསུངས་པ་ཡིན་ཟེར་བ་རེད། བདག་ཐར་པ་ལ་བརྩོན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་མཁན་ཞིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་སློབ་པ་གསུངས་པ་ཡིན་ཟེར་བ་རེད། ད་སློབ་པ་རེད། ད་དེ་ནི་མི་སློབ་པ་རེད་བ། གཅིག་པ་ད་མི་སློབ་པ་ལ། གཉིས་པ་མི་སློབ་པ་ལ་དྲི་བ་དང་ལན་དང་གཉིས་ཡོད་པའི་ནང་དང་པོ་དྲི་བ་ནི། ཇི་ལྟར་ན་མི་སློབ་པ་ཡིན། མི་སློབ་པའི་མཚན་ཉིད་ག་རེ་ཟེར་བ་རེད། མི་སློབ་པ་རྣམས་ནི་དུ་ཞིག་ཟེར་ན། མི་སློབ་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་མི་སློབ་པར་བརྟག་ཟེར་ན། ག་རེ་བྱས་ནས་མི་སློབ་པ་གསུངས་པ་ཡིན་ཟེར་དྲི་བ་རེད། ཨ་ནི་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པའི་ནང་དང་པོ་མཚན་ཉིད་རེད། བསླབ་པ་མཐར་ཕྱིན་པའི་དགེ་བ་ནི་མི་སློབ་པར་ལྟ་བ་སྟེ། ཉམས་ལེན་མཐར་ཕྱིན་པའི་སྐབས་ཀྱི་དགེ་བ་ལ་མི་སློབ་པ་ཟེར་གྱི་རེད་ཟེར། བསླབ་པ་མཐར་ཕྱིན་པའི་དགེ་བ་ནི་མི་སློབ་པར་ལྟ་བ་སྟེ། ཉམས་ལེན་མཐར་ཕྱིན་པའི་སྐབས་ཀྱི་དགེ་བ་ལ་ཨ་ནི་མི་སློབ་པ་ཟེར་གྱི་རེད་ཅེས་པ་རེད། ཨ་ནི་མཚན་གཞི། མཚན་གཞི་རེད། གཉིས་པ་མཚན་གཞི་རེད། ཕུང་པོ་རྣམས་དང་ཁམས་བཅུ་དང་སྐྱེ་མཆེད་བཞིའི་ཕྱོགས་སུ་སྟེ། ད་ལྟ་གོང་དུ་བཤད་པ་ལྟར། ཕུང་པོའི་ནང་ཚན་ཁ་ཤས་མི་སློབ་པའི་མཚན་གཞི། ཁམས་བཅུའི་ནང་ཚན་ཁ་ཤས་མི་སློབ་པའི་མཚན་གཞི། སྐྱེ་མཆེད་བཞིའི་ནང་ཚན་ཁ་ཤས་མི་སློབ་པའི་མཚན་གཞི་ཡིན་ནོ་ཟེར་བ། ད་གསུམ་པ་དགོས་པ། བདག་གྲོལ་བ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཉམས་ལེན་མཐར་ཕྱིན་ཚར་མཁན། བདག་ཟེར་མཁན་དེ་ཉམས་ལེན་མཐར་ཕྱིན་ཚར་མཁན་ཞིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་མི་སློབ་པ་གསུངས་པ་ཡིན་ནོ་ཟེར་བ། བདག་གྲོལ་བ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཉམས་ལེན་མཐར་ཕྱིན་ཚར་མཁན་ཞིག་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་མི་སློབ་པ་གསུངས་པ་ཡིན་ཟེར་བ། ད་མི་སློབ་པ་ཕྱིན་པ་རེད། ད་སློབ་ཟེར་ན། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་ལ་ཟེར་གྱི་རེད། མི་སློབ་པ་ཟེར་ན། དེ་ནི་ཉམས་ལེན་མཐར་ཕྱིན་པའི། ཉམས་ལེན་མཐར་ཕྱིན་ཟིན་པའི་ཕྱིན། ཉམས་ལེན་མཐར་ཕྱིན་ཚར་བའི་སྐབས་ཀྱི་དགེ་བ་ལ་ཟེར་གྱི་རེད་ཅེས་པ། ད་དེ་ནི་གསུམ་པ་རེད། གསུམ་པ། སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་ཇི་ལྟར་ན་སློབ་པ་ཡང་མ་ཡིན་མི་སློབ་པ་ཡང་མ་ཡིན། སློབ་པ་ཡང་མ་ཡིན་མི་སློབ་པ་ཡང་མ་ཡིན་པ་རྣམས་དུ་ཞིག་ཅིའི་ཕྱིར་སློབ་པ་ཡང་མ་ཡིན་མི་སློབ་མ་ཡིན་བརྟག་ཅེ་ན་སྟེ་ཟེར་བ། ཇི་ལྟར་ན་སློབ་པ་ཡང་མ་ཡིན་མི་སློབ་མ་ཡིན་པ་ཡང་མི་སློབ་པ་ཡང་མ་ཡིན་ན་སྟེ། དེ་ནས་སློབ་མི་སློབ་གཉིས་ཀ་མིན་པའི་མཚན་གཞི་གང་ཡིན་ཟེར་བ་རེད། ཇི་ལྟར་ན་སློབ་པ་ཡང་མ་ཡིན་མི་སློབ་པ་ཡང་མ་ཡིན་ཏེ། སློབ་མི་སློབ་གཉིས་ཀ་མ་ཡིན་པའི་མཚན་ཉིད་ག་རེ་རེད་ཟེར་བ་རེད། སློབ་པ་ཡང་མ་ཡིན་མི་སློབ་པ་ཡང་མ་ཡིན་པ་རྣམས་དུ་ཞིག་སྟེ། དེ་ནས་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་སློབ་པ་ཡང་མ་ཡིན་མི་སློབ་མ་ཡིན་པར་བརྟག་ཅེ་ན་སྟེ། ག་རེ་བྱས་ནས་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་དེ་གསུངས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི། དེ་ལ་མཚན་ཉིད་དང་མཚན་གཞི་དང་དགོས་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། མཚན་ཉིད་དེ་སོ་སོའི་སྐྱེ་བོའི་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་དང་སློབ་པའི་ཉོན་མོངས་ཅན་དང་ལུང་དུ་མ་བསྟན་པ། མི་སློབ་པའི་ལུང་དུ་མ་བསྟན་འདུས་མ་བྱས་རྣམས་སློབ་པ་ཡང་མ་ཡིན་མི་སློབ་མ་ཡིན་པར་ལྟ་བ་སྟེ་ཟེར་ཚང་མ་སྡོམ་ཞིང་བྲིས་ཏེ་ལྟ་བ་སྟེ། དེ་ནས་ཏེ། དེ་ག་སོ་རེད། དེ་ནས། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་དང་། ཐར་པ་ཐོབ་ཚར་བའི་སྐབས་ཀྱི་དགེ་བ་གཉིས་ཀ། དགེ་བ་དེ་གཉིས་ཀ་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། ད་མདོར་ན་དེ་བ་ག་སོ་རེད། དེ་རེད་བ། སོ་སོའི་སྐྱེ་བོའི་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་དང་མི་སློབ་པ། སློབ་པའི་ཉོན་མོངས་ཅན་དང་ལུང་དུ་མ་བསྟན་པ་དང་མི་སློབ་པ་ལུང་དུ། མི་སློབ་ལུང་དུ་མ་བསྟན་པ་འདུས་བྱས་མ་བྱས་ནས་སློབ་པ་ཡང་མི་སློབ་མ་ཡིན་པར་ལྟ་བ་སྟེ། ལྟ་བ་སྟེ། ཐར་པའི་ཆེད་དུ་ཉམས་སུ་ལེན་པའི་དགེ་བ་དང་། ཐར་པ་ཐོབ་ཚར་བའི་སྐབས་ཀྱི་དགེ་བ་དེ་གཉིས་ཀ་མ་ཡིན་པའི་མཚན་གཞི་ཡིན་ཟེར་དགོས། དེ་ད་དུང་ཡག་པོ་ཅིག་རེད་མ་སོང་། ད་རྗེས་ལྟ་རྒྱུ་བྱས་ནས་ད་ལྟ་འདི་བྱས་འགྲིག་རེད། ཐར་པའི་ཆེད་དུ་ཉམས་ལེན། ཉམས་སུ་ལེན་པའི་དགེ་བ་དང་ཐར་པ་ཐོབ་ཚར་བའི་སྐབས་ཀྱི་དགེ་བ་དེ་གཉིས་ཀ་མ་ཡིན་པའི་མཚན་གཞི་ཡིན་ཅེས། འདི་ཁ་སྣོན་གྱི་སང་ཉིན་རྒྱབ་རྒྱུ་བྱེད་ཤོག་ད་དེ་ནི་དོན་དག་དེ་རེད། མཚན་ཉིད་དེ། ད་འདི་རེད། མདོར་ན་འདི་རེད། ད་འདུག་བྱས། སོ་སོའི་སྐྱེ་བོའི་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་དང་སློབ་པའི་ཉོན་མོངས་ཅན་དང་ལུང་དུ་མ་བསྟན་པ་དང་མི་སློབ་ལུང་དུ་མ་དང་འདུས་མ་བྱས་སློབ་པ་ཡང་མི་སློབ་མ་ཡིན་པར་ལྟ་བ་སྟེ། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་ཡང་མ་ཡིན། ཐར་པ་ཐོབ་ཚར་བའི་སྐབས་ཀྱི་དགེ་བ་ཡང་མ་ཡིན་མཁན་དེ། ཨ་ནི། ད་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་དེ་གི་མཚན་ཉིད་ཡིན་ཟེར་བ་འདུག་ཅེས་འགྲིག་རེད། ད་དེ་ནས་གསུམ་པ་གཉིས་པ་མཚན་གཞི་རེད། མཚན་གཞི་ནི་ཁམས་བརྒྱད་དང་སྐྱེ་མཆེད་བརྒྱད་དང་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་པུ་སྟེ། ཕྱོགས་གཅིག་པུ་སྟེ། དེ་ནས། དབང་པོའི་ཁམས་ལྔ་དང་། དྲིའི་ཁམས་དང་། ད་ཁམས་བརྒྱད་དགུ་དང་ཁམས་བརྒྱད་ཟེར་དུས། དབང་པོའི་ཁམས་ལྔ་དང་དྲིའི་ཁམས་དང་རོའི་ཁམས་དང་རེག་བྱའི་ཁམས་ཏེ་ཁམས་བརྒྱད་བྱས། དབང་པོའི་སྐྱེ་མཆེད་ལྔ་བྱས། དྲིའི་སྐྱེ་མཆེད། རོའི་རེག་བྱའི་སྐྱེ་མཆེད། སྐྱེ་མཆེད་བརྒྱད་བྱས། སྐྱེ་མཆེད་བྱས། དེ་ནས་དེ་ལས་གཞན་པའི་ཕུང་པོ་ཁམས། ཨ་ནི་དེ་ལས་གཞན་པའི་ཕུང་པོ་ལྔ་དང་། ད་དེ་ལས་གཞན་པའི་ཕུང་པོ་ལྔ་དང་། དེ་ནས་དེ་ལས་གཞན་པའི་དེ་ནས་ཕུང་པོ་ལྔ་དང་ཁམས་10་དང་། སྐྱེ་མཆེད་བཞིའི་ནང་ཚན་ཁ་ཤས་གཉིས་ཀ་མ་ཡིན་པའི་མཚན་གཞི་རེད་ཟེར་བ་རེད། ད་འདིར་ཁམས་བརྒྱད་བྱས། སྐྱེ་མཆེད་བརྒྱད་བྱས། དེ་ལས་གཞན་པའི་ཕུང་པོ་ཁམས་སྐྱེ་མཆེད་རྣམས་དེ་འདྲ། ད་ཁམས་བརྒྱད་ཟེར་དུས་ག་ན། དབང་པོའི་ཁམས་ལྔ། དྲིའི་ཁམས། རོའི་ཁམས། རེག་བྱའི་ཁམས་དེ་ཁམས་བརྒྱད་བྱས། དབང་པོའི་སྐྱེ་མཆེད་ལྔ། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། སྐྱེ་མཆེད་བརྒྱད། དེའི་གི་ནང་ཚན་ཁ་ཤས་དེ་ནི་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་རེད་ཟེར། དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་ཕྱོགས་གཅིག་གོ་སྟེ། ད་འདི་ནི་ང་ཚོ་ད་ལྟ་དེ། སློབ་མི་སློབ་གཉིས་ཀ་མ་ཡིན་པའི་མཚན་ཉིད་ཅིག་དགོས་ཀྱི་རེད་བ། སློབ་མི་སློབ་གཉིས་ཀ་མ་ཡིན་པའི་མཚན་ཉིད་དེ་ད་ལྟ་ཡང་བསྐྱར་ཞུས་ན། དེ་རེད་བ། སོ་སོའི་སྐྱེ་བོའི་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་དང་། སློབ་པའི་ཉོན་མོངས་ཅན་དང་ལུང་དུ་མ་བསྟན་པ་དང་། མི་སློབ་པའི་ལུང་དུ་མ་བསྟན་པ་དང་། འདུས་མ་བྱས་རྣམས་ནི་སློབ་པ་ཡང་མ་མི་སློབ་མ་ཡིན་པར་ལྟའོ་སྟེ་གསུངས། ད་སོ་སོའི་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་པའི་སྐབས་ཀྱི་དགེ་བ་དང་གཅིག་ཐར་པ་ཐོབ་ཚར་བའི་སྐབས་ཀྱི་དགེ་བ་དེ་གཉིས་ཀ་མ་ཡིན་པའི་གཉིས་ཀ་མ་ཡིན་པ་དེ། དེ་ནི་གཉིས་ཀ་མ་ཡིན་པའི་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེ་འདྲའི་ཡུལ་ཅན། ད་དེ་ནི་མཚན་གཞི་གཉིས་པ་མཚན་གཞི་ཁམས་བརྒྱད་ཟེར་དུས་ག་ན། དབང་པོའི་ཁམས་ལྔ། དྲིའི་ཁམས། རོའི་ཁམས། རེག་བྱའི་ཁམས་ཏེ་ཁམས་བརྒྱད། ད་འདི་ཡིན་ན་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་ཡིན་པས་ཁྱབ་པ་རེད། དེ་ནས་སྐྱེ་མཆེད་བརྒྱད་ཟེར་དུས་དབང་པོའི་སྐྱེ་མཆེད་ལྔ། དྲིའི་སྐྱེ་མཆེད། རོའི་རེག་བྱའི་སྐྱེ་མཆེད། ད་འདི་བརྒྱད་དེ་ཡང་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་རེད། ཨ་ནི་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་པོ་སྟེ། ད་གོང་དུ་བཤད་ཟིན་པའི་ཨ་ནི་ཁམས་བརྒྱད་དང་སྐྱེ་མཆེད་བརྒྱད་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ནང་ཚན་གཅིག་ཨ་ནི་སློབ་མི་སློབ་གཉིས་ཀ་མ་ཡིན་པའི་མཚན་གཞི་ཡིན་ཟེར་བ། འོ་འདི་འདྲ་བྱས་ནས། ད་དེ་ནི་དགོས་པ་བདག་གྲོལ་བ་མ་ཡིན་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། དེ་ནས་བདག་གྲོལ་བ་མ་ཡིན་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་མཁན་དང་། ཐར་པ་ཐོབ་ཚར་བ་གཉིས་ཀ་མ་ཡིན་པ་དེ་ཡིན་སྙམ་དུ། ད་དེ་རེད། གྲོལ་བ་མ་ཡིན་པ་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་མཁན་དང་། ཐར་པ་ཐོབ་ཚར་མཁན་གཉིས་ཀ་མ་ཡིན་པ་དེ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ། ཨ་ནི་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་གསུངས་པ་ཡིན་ནོ་ཟེར་བ། ད་ང་ཚོ་སློབ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་བཞིན་པའི་སྐབས་ཀྱི་དགེ་བ་ལ་ཟེར་གྱི་རེད། མི་སློབ་པ་ཟེར་ན་ཐར་པ་ཐོབ་ཚར་བའི་སྐབས་ཀྱི་དགེ་བ་དེ་ལ་ཟེར་གྱི་རེད། སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་ཟེར་ན། ཨ་ནི་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་པའི་སྐབས་ཀྱི་དགེ་བ་དང་། ཐར་པ་ཐོབ་ཚར་བའི་དགེ་བ་དེ་གཉིས་ཀ་མ་ཡིན་པའི་ཆོས་དེ་ལ་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་ཟེར་གྱི་རེད་ཟེར་བ། བདག་གྲོལ་བ་མ་ཡིན་པ་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་ཟེར་དགོས་པ་རེད། བདག་ཟེར་མཁན་དེ་ཐར་པ་ཐོབ་པའི་ཆེད་དུ་ཉམས་ལེན་བྱེད་མཁན་དང་། ཐར་པ་ཐོབ་ཚར་མཁན་གཉིས་ཀ་མ་ཡིན་པ་དེ་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ། ཨ་ནི་སློབ་མི་སློབ་གཉིས་ཀ་མ་ཡིན་པའི་ཆོས་གསུངས་པ་ཡིན་ནོ་ཟེར་བ་རེད། ད་དེ་ནས་ལྔ་པ་ད་དེ་རེད། ལྔ་པ། མཐོང་སྤང་སྒོམ་སྤང་སྤང་བྱ་མ་ཡིན་པ་གསུམ་བཤད་པ་རེད། ལྔ་པ་དེ་རེད། མཐོང་སྤང་སྒོམ་སྤང་སྤང་བྱ་མ་ཡིན་པ་དང་གསུམ་ཡོད་པ་ལས་དང་པོ་མཐོང་སྤང་རེད། མཐོང་སྤང་ལ་ཨ་ནི་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། དེ་མཐོང་སྤང་ཟེར་ཏེ་ང་ཚོ་རྟག་པར་ཡོང་བསྡད་ཅིག་མཐོང་སྤང་དང་སྒོམ་སྤང་ཟེར་ཏེ་དེ་དྲི། ཇི་ལྟར་ན་མཐོང་བས་སྤང་བར་བྱ་བ་ཡིན་ཟེར་ན། མཐོང་སྤང་གི་མཚན་ཉིད་ག་རེ་རེད་ཟེར་བ། མཐོང་བས་སྤང་བར་བྱ་བ་ནི་དུ་ཞིག་ཟེར། མཐོང་སྤང་ལ་མཚན་གཞི་ག་ཚོད་ཡོད་ཟེར་བ། ཅིའི་ཕྱིར་མཐོང་བས་སྤང་བར་བྱ་བ་བཏགས་ཟེར། ག་རེ་བྱས་ནས་མཐོང་སྤང་གསུངས་པ་རེད་ཟེར་བ། གསུམ་ཡོང་གི་འདུག་བ། མཐོང་སྤང་གི་མཚན་ཉིད། མཐོང་སྤང་གི་མཚན་གཞི། ག་རེ་བྱས་ནས་མཐོང་སྤང་གསུངས་པ་རེད་ཟེར་བ་རེད། ཨ་ནི་ཇི་ལྟར་ན་མཐོང་བས་སྤང་བར་བྱ་བ་ཡིན་ཟེར་ན་མཐོང་སྤང་གི་མཚན་ཉིད། མཐོང་བས་སྤང་བར་བྱ་དུ་ཞིག་ཟེར། མཐོང་སྤང་ལ་མཚན་གཞི་ག་ཚོད་ཡོད། ཅིའི་ཕྱིར་མཐོང་བས་སྤང་བར་བྱ་བར་བརྟགས་ཟེར། ག་རེ་བྱས་ནས་མཐོང་སྤང་གསུངས་པ་རེད་ཟེར་བ་རེད། ཨ་ནི་ལན་ལ། མཚན་ཉིད། ལན་ལ་དེ་བཤད་དགོས་རེད་བ། ལན་ལ། ཨ་ནི། མཚན་ཉིད། མཚན་གཞི། དགོས་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཉོན་མོངས་པ་ཅན་གྱིས་ཀུན་ཏུ་བརྟགས་པ། ད་འདི་ཚང་མ་རིང་པོ་དེ་སྡོམ་རྒྱུ་རེད། ཉོན་མོངས་པ་ཅན་གྱི་ལྟ་བ་ཀུན་ཏུ་བརྟགས་པ་དང་ཐེ་ཚོམ་དང་ལྟ་བའི་གནས་དང་ལྟ་བ་ལ་སོགས་པའི་ཉོན་མོངས་དང་ཉེ་བའི་ཉོན་མོངས་གང་ཡིན་པ་དང་གང་ཡང་ལྟ་བས་ཀུན་ནས་བསླངས་པའི་ཡུལ་གྱི་ལས་དང་ངག་གི་ལས་དང་ངན་སོང་བའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་མཐོང་བས་སྤང་བར་བྱ་བ་དག་གོ་སྟེ། དེ་ཚོ་དགོས་པའི་སྤང་བྱ་ཚོ་བཤད་སོང་བ་རེད། མདོར་ན་མཐོང་བས་སྤང་བར་བྱ་བ་སྟེ་ཟེར། ད་སྟེ། དེ་ནས། དེ་རེད་བ་སྟེ། སྟོང་ཉིད་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་ཀྱིས་སྤང་ཡ་དེ་ལ་མཐོང་སྤང་ཟེར་གྱི་རེད་ཞེས་པ་འདི་གཅིག་པུ་འགྲིག་གི་རེད། སྟོང་ཉིད་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་ཀྱིས་དེ་ནས་སྤང་ཡ་དེ་ལ་མཐོང་སྤང་ཟེར་བ་རེད། མཐོང་ནས་སྤང་ཡ་དེ་ལ། དང་པོར་སྟོང་ཉིད། དང་པོར་མཐོང་མ་ཐག་ཏུ་སྤང་ཡ་དེ་ལ་མཐོང་སྤང་ཟེར་གྱི་རེད། མཐོང་ནས་སྤང་ཡ་དེ་ལ་རེད། མཐོང་ན་ཕན་གྱི་མ་རེད། ཡང་ཡང་བསྒོམས་ནས་སྤང་ཡ་དེ་ལ་སྒོམ་སྤང་ཟེར་གྱི་རེད། འདི་མཐོང་སྤང་ཟེར་ན་མཐོང་ནས་སྤང་ཡ་དེ་རེད། དེ་ནས་ད་ཅི་རོ་འདི་རིང་པོ་དེ་ཚང་མ་སྡོམ་གྱི། ཉོན་མོངས་པ་ཅན་གྱིས་ཀུན་ཏུ་བརྟགས་པ། ཀུན་ཏུ་བརྟགས་པ་དང་ཐེ་ཚོམ་དང་ལྟ་བའི་གནས་དང་ལྟ་བ་ལ་ཞུགས་པའི་ཉོན་མོངས་དང་ཉེ་བའི་ཉོན་མོངས་གང་ཡིན་པ་དང་གང་ཡང་ལྟ་བས་ཀུན་ནས་བསླངས་པའི་ལུས་ཀྱི་ལས་དང་ངག་གི་ལས་དང་ངན་སོང་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་མཐོང་བས་སྤང་བར་བྱ་བ་དག་གོ་སྟེ། སྟོང་ཉིད་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་ཀྱིས་སྤང་ཡ་དེ་ལ་མཐོང་སྤང་ཟེར་བ་ཡིན་ཟེར་བ་རེད། གོ་བདེ་པོ་རེད། མཐོང་སྤང་ཟེར་ན། མཐོང་སྤང་འདི་ཚོ་ཚང་མ་ད་ལྟ་རིང་པོ་དེ་སྤང་བྱ་དེ་སླེབས་ཡོང་བ་རེད། གནས་ལུགས་མཐོང་ནས་སྤང་འགྲོ་བའི་སྤང་བྱ་དེ་དྲངས་སོ། དེ་མཚན་ཉིད་ལ་དགོས་ཡོད་མ་རེད། ང་ཚོ་མཚན་ཉིད་བསམ་བློ་བཏང་དུས། སྟོང་ཉིད་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་ཀྱིས་སྤང་ཡ་དེ་ལ་མཐོང་སྤང་ཟེར་གྱི་རེད་ཞེས་པ་རེད། དེ་ནས་ད་གཉིས་པ་མཚན་གཞི་རེད། ཐམས་ཅད་ཀྱི་ཕྱོགས་གཅིག་པུ་སྟེ་ཟེར། ཐམས་ཅད་ཀྱི་ཕྱོགས་གཅིག་པུ་སྟེ། དེ་ནས་ཕུང་པོ་ཁམས་སྐྱེ་མཆེད་གསུམ་གྱི་ནང་ནས་ཁ་ཤས་མཐོང་སྤང་གི་མཚན་གཞི་ཡིན་ཟེར། ཐམས་ཅད་ཀྱི་ཕྱོགས་གཅིག་པུ་སྟེ། ཕུང་པོ་ཁམས་སྐྱེ་མཆེད་གསུམ་གྱི་ནང་ནས་ཁ་ཤས་མཐོང་སྤང་གི་མཚན་གཞི་ཡིན་ཟེར་བ་རེད། ད་མཚན་ཉིད་གསུམ་པ་དགོས་པ། བདག་མཐོང་བ་ཕུན་སུམ་ཚོགས་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ་ཟེར། སྡོམ་ནི། བདག་མཐོང་བ་ཕུན་སུམ་ཚོགས་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ་ཟེར་ཏེ། དེ་ནས་སྟོང་ཉིད་དང་པོར་མཐོང་མཁན་བདག་དེ། སྟོང་ཉིད་དང་པོར་མཐོང་མཁན་དེ་བདག་ཁོ་ཡིན། བདག་ཁོ་རེད་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་དེ་ནི་མཐོང་སྤང་གསུངས་པ་ཡིན་ནོ་ཟེར་བ་རེད། ད་འདི་བདག་མཐོང་བ་ཕུན་སུམ་ཚོགས་པར་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། སྟོང་ཉིད་དང་པོར་མཐོང་མཁན་དེ་བདག་དེ་རེད་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་མཐོང་སྤང་གསུངས་པ་ཡིན་ནོ་ཟེར་བ་རེད། ད་གཉིས་པ་སྒོམ་སྤང་རེད། སྒོམ་སྤང་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཇི་ལྟར་ན་བསྒོམས་པས་སྤང་བར་བྱ་བ་ཡིན། བསྒོམས་པས་སྤང་བར་བྱ་ན་དུ་ཞིག་ཅིའི་ཕྱིར་བསྒོམས་པས་སྤང་བར་བརྟགས་ཏེ། ཇི་ལྟར་ན་བསྒོམས་པས་སྤང་བར་བྱ་ཡིན་ཟེར་ན། སྒོམ་སྤང་གི་མཚན་ཉིད་ག་རེ་ཟེར་བ་རེད། བསྒོམས་པས་སྤང་བར་བྱ་ན་དུ་ཞིག་ཟེར་ན། སྒོམ་སྤང་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་བསྒོམས་པས་སྤང་བར་བྱ་བརྟགས་ཟེར་ན། ག་རེ་བྱས་ནས་བསྒོམས་པས་སྤང་བར་བྱ་བ་གསུངས་པ་རེད་ཟེར་བྱུང་ན་ཟེར། བསྒོམས་པས་སྤང་བར་བྱ་བ་ཟེར་ན་ནི་སྒོམ་སྤང་ཟེར་ནའི་རེད། མཐོང་བས་སྤང་བར་བྱ་བ་དང་མཐོང་སྤང་དེ་དོན་དག་གཅིག་པ་རེད། རིང་པོ་རེད་ཟེར་ཞུ། ཅིའི་ཕྱིར་བསྒོམས་པས་སྤང་བར་བྱ་བ་བརྟགས་ཟེར་ན། ག་རེ་བྱས་ནས་སྒོམ་སྤང་གསུངས་པ་རེད་ཟེར་བ། ཨ་ནི་དེ་ནས་ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པ་ནི་དང་པོ་མཚན་ཉིད་རེད། མཐོང་བའི་ལམ་དེ་ཡན་ཆད་མཐོང་བས་སྤང་བར་བྱ་བ་ལས་ལྡོག་པ་ཟག་པ་དང་བཅས་པའི་ཆོས་རྣམས་སོ་སྟེ་ཟེར་སྡོམ་ནས། ཏེ། སྟོང་ཉིད་མངོན་སུམ་དུ་མཐོང་ཚར་ན་ཡང་། ཡང་བསྐྱར་སྟོང་ཉིད་མུ་མཐུད་ནས་བསྒོམ་པའི་སྒོ་ནས་སྤང་ཡ་དེ་ལ་སྒོམ་སྤང་ཟེར་གྱི་རེད་ཟེར། ད་སྟོང་ཉིད་མངོན་སུམ་དུ་མཐོང་ཚར་ན་ཡང་། ཡང་བསྐྱར་སྟོང་ཉིད་དེ་མུ་མཐུད་ནས་བསྒོམ་པའི་སྒོ་ནས་སྤང་ཡ་དེ་ལ་དེ་ནི་སྒོམ་སྤང་ཟེར་གྱི་རེད་ཟེར། བསྒོམ་ནས་ད་སྟོང་ཉིད་མཐོང་བ་ཙམ་གྱིས་ཕན་གྱི་ཡོད་མ་རེད། ཡང་བསྐྱར་མུ་མཐུད་ནས་སྒོམ་གྱི་སྒོ་ནས་སྤང་ཡ་དེ་ལ་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། ད་སྒོམ་སྤང་ཟེར་ན་སྟོང་ཉིད་མངོན་སུམ་ལ་མཐོང་བ་ཙམ་གྱིས་མི་ཕན། ཡང་བསྐྱར་མུ་མཐུད་ནས་སྟོང་ཉིད་དེ་བསྒོམ་པའི་སྒོ་ནས་སྤང་ཡ་དེ་ལ་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། མཐོང་བའི་ལམ་ཐོབ་པ་དེ་ཡན་ཆད་མཐོང་བས་སྤང་བར་བྱ་བ་ལ་འདོགས་པ་ཟག་པ་དང་བཅས་པའི་ཆོས་རྣམས་སུ་སྟེ་ཟེར་བ། དེ་ནས་སྟོང་ཉིད་མངོན་སུམ་དུ་མཐོང་ཚར་ན་ཡང་། ཡང་བསྐྱར་སྟོང་ཉིད་དེ་མུ་མཐུད་དེ་བསྒོམ་པའི་སྒོ་ནས་སྤང་ཡ་དེ་ལ་སྒོམ་སྤང་ཟེར་བ་ཡིན་ཟེར་བ་རེད། ད་གཉིས་པ་མཚན་གཞི་རེད། ཐམས་ཅད་ཀྱི་ཕྱོགས་གཅིག་པོ་སྟེ། ཕུང་པོ་ཁམས་སྐྱེ་མཆེད་གསུམ་གྱི་ནང་ནས་ཁ་ཤས་སྒོམ་སྤང་གི་མཚན་གཞི་ཡིན་ཟེར་བ། ད་དགོས་པ་གསུམ་པ། བདག་བསྒོམ་པ་ཕུན་སུམ་ཚོགས་པ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར་བ་རེད། དེ་ནས་སྟོང་ཉིད་མངོན་སུམ་དུ་མཐོང་ཚར་བཞིན་དུ་ཡང་བསྐྱར་སྒོམ་མཁན་དེ་བདག་དེ་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་སྒོམ་སྤང་གསུངས་པ་ཡིན་ནོ་ཟེར། བདག་བསྒོམ་པ་ཕུན་སུམ་ཚོགས་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། སྟོང་ཉིད་མངོན་སུམ་དུ་མཐོང་ཚར་བཞིན་དུ་ཡང་བསྐྱར་སྟོང་ཉིད་སྒོམ་མཁན་དེ་བདག་དེ་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་སྒོམ་སྤང་གསུངས་པ་ཡིན་ནོ་ཟེར། ད་མཐོང་སྤང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ད་འདི་ཞུས་པ་ནང་བཞིན་གྱི་སྟོང་ཉིད་མངོན་སུམ་དུ་དང་པོར་མཐོང་མཁན་གྱི་ཤེས་རབ་ཀྱིས་སྤང་ཡ་དེ་ལ་མཐོང་སྤང་བྱེད། སྒོམ་སྤང་ཟེར་ན། སྟོང་ཉིད་མངོན་སུམ་དུ་མཐོང་ཚར་ན་ཡང་དེས་མ་ཕན་པར་ཡང་བསྐྱར་མུ་མཐུད་ནས་བསྒོམ་པའི་སྒོ་ནས་དེ་ནས་སྤང་ཡ་དེ་ལ་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། ད་འདི་གི་སྒོམ་སྤང་ཕྱིན་པ་རེད། ད་གསུམ་པ་སྤང་བྱ་མ་ཡིན་པ་རེད། གསུམ་པ། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཇི་ལྟར་ན་སྤང་བར་བྱ་བའམ། ཇི་ལྟར་ན་སྤང་བར་བྱ་བ་མ་ཡིན་ཟེར་ན། སྤང་བྱ་མ་ཡིན་པའི་མཚན་ཉིད་ག་རེ་རེད་ཟེར་བ་རེད། སྤང་བར་བྱ་བ་མ་ཡིན་པ་དུ་ཞིག་ཟེར་ན། སྤང་བྱ་མ་ཡིན་པ་ལ་མཚན་གཞི་ག་ཚོད་ཡོད་ཟེར། ཅིའི་ཕྱིར་སྤང་བར་བྱ་བ་མ་ཡིན་པར་བཏགས་ཟེར་ན། ག་རེ་བྱས་ནས་སྤང་བྱ་མ་ཡིན་པ་གསུངས་པ་རེད་ཟེར་བ་རེད། ཨ་ནི། ལན་ལ་མཚན་ཉིད། མཚན་གཞི། དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཟག་པ་སྨོས་ནས་སྤང་བར་བྱ་བ་མ་ཡིན་པར་བཏགས་པ་སྟེ། སྐྱོན་མེད་ཡིན་ཙང་སྤང་ཡ་མ་ཡིན་པ་དེ་སྤང་བྱ་མ་ཡིན་པའི་མཚན་ཉིད་རེད་ཟེར་བ་རེད། སྐྱོན་མེད་པ་ཡིན་ཙང་སྤང་ཡ་མ་ཡིན་པ་ཆགས་རེད། ཁོ་སྐྱོན་མེད་ཡིན་ཙང་སྤང་ཡ་མ་ཡིན་པ་དེ་སྤང་བྱ་མ་ཡིན་པའི་མཚན་ཉིད་ཡིན་ཟེར་བ་རེད། ཟག་པ་མེད་པ་ནི་སྤང་བར་བྱ་མ་ཡིན་བཏགས་པ་སྟེ། ཁོ་སྐྱོན་མེད་ཡིན་ཙང་ཨ་ནི་སྤང་ཡ་མ་ཡིན་པ་ཆགས་པ་རེད། དེ་ཨ་ནི་སྤང་བྱ་མ་ཡིན་པའི་མཚན་ཉིད་ཡིན་ཟེར་བ་རེད། ད་གཉིས་པ་མཚན་གཞི་རེད། ངེས་པར་འབྱེད་པའི་ཆ་དང་མཐུན་པ་མ་གཏོགས་ཕུང་པོ་རྣམས་དང་ཁམས་གསུམ་དང་སྐྱེ་མཆེད་ཀྱི་ཕྱོགས་སུ་སྟེ། ད་འདིའི་སྐབས་ལ་མ་དཔེ་ཨ་མ་ཁོ་རང་ལ་ཡིག་ནོར་ཡོད་ས་རེད། དེ་རྒྱབ་དེ་ཁོ་རང་དེ་བསྟན་འགྱུར་མ་དཔེ་ཁོ་རང་ལ་ཡོད་ས་རེད། དེ་ཞེས་ཁྱད་པར་གང་མི་འདུག་སྟེ། ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་མ་གཏོགས་པར་ཕུང་པོ་རྣམས་དང་ཁམས་གསུམ་དང་སྐྱེ་མཆེད་ཀྱི་ཕྱོགས་སུ་སྟེ་ཟེར་བ་རེད། སྦྱོར་ལམ་དེ་ཟག་བཅས་ཡིན་ན་ཡང་སྤང་བྱ་མ་ཡིན་པའི་ཁོངས་ལ་བཞག་པ་རེད། དེ་མ་ཡིན་པའི་ལམ་བདེན་དང་འདུས་མ་བྱས་རྣམས་སྤང་བྱ་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། མདོར་ན་ད་ངེས་པར་འབྱེད་པའི་ཆ་དང་མཐུན་པ་མ་གཏོགས་ཕུང་པོ་དང་། ངེས་པར་འབྱེད་པའི་ཆ་དང་མཐུན་པ་མ་གཏོགས་པར་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་ཉིད་ཕྱོགས་སུ་སྟེ། དེ་ནས་ལམ་བདེན་དང་འདུས་མ་བྱས་རྣམས་སྤང་བྱ་མ་ཡིན་པའི་མཚན་གཞི་ཡིན་ཟེར་བ་རེད། ད་མདོར་ན་སྤང་བྱ་མ་ཡིན་པ་ཟེར་ན་ག་རེ་བྱེད་ཟེར་ན། ཁོ་སྐྱོན་མེད་ཡིན་ཙང་སྤང་ཡ་མ་ཡིན་པར་ཆགས་པ་དེ་ལ། དེ་ནས་སྤང་བྱ་མ་ཡིན་པ་ཟེར་གྱི་རེད་ཟེར་བ་རེད། ཁོ་རང་སྐྱོན་མེད་ཡིན། ཁོ་རང་སྐྱོན་རྩ་ནས་མེད་པ་ཅིག་ཡིན་ཙང་ཁོ་སྤང་ཡ་མ་ཡིན་པ་ཆགས་པ་རེད། དེ་འདྲ་དེ་སྤང་བྱ་མ་ཡིན་པའི་མཚན་ཉིད་ཡིན་ཟེར་བ་རེད། མཚན་གཞི་དེ་ལམ་བདེན་དང་འདུས་མ་བྱས་དེ་ཚོ་རེད་ཟེར་བ་མཚན་གཞི། ད་སྒོམ་སྤང་ཟེར་མཐོང་སྤང་ཟེར་ནས་བྱུང་སོང་། མཐོང་སྤང་དེ་གལ་ཆེན་པོ་ག་དུས་ལ་ཡོང་། མཐོང་སྤང་ཟེར་ན། སྟོང་ཉིད་མངོན་སུམ་དུ་དང་པོར་མཐོང་བའི་ཤེས་རབ་ཀྱིས་སྤང་ཡ་དེ་ལ་མཐོང་སྤང་བྱེད། སྒོམ་སྤང་ཟེར་ན། སྟོང་ཉིད་མངོན་སུམ་དུ་མཐོང་ཚར་ན་ཡང་། དེ་ཙམ་གྱིས་ཕན་མ་ཐོགས་པར་ཡང་བསྐྱར་མུ་མཐུད་ནས་སྒོམ་པའི་སྒོ་ནས་སྤང་ཡ་དེ་ལ། དེ་ནས་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། སྤང་བྱ་མ་ཡིན་པ་ཟེར་ན། ཁོ་རང་སྐྱོན་རྩ་ནས་མེད་མཁན་ཅིག་ཡིན་ཙང་། སྤང་ཡ་མ་ཡིན་པ་ཆགས་པ་རེད། དེ་འདྲ་དེ་སྤང་བྱ་མ་ཡིན་པའི་མཚན་ཉིད་རེད་ཟེར་བ་རེད། ཤེས་པ་རེད་བ། ད་དེ་ནི་གསུམ་པ། དགོས་པ་རེད། བདག་གྲུབ་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར་བ། བདག་སྤང་བྱ་མ་ཡིན་པ་ཅིག་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ། ཨ་ནི་སྤང་བྱ་མ་ཡིན་པ་གསུངས་པ་ཡིན་ནོ། བདག་གྲུབ་པར་མངོན་པར་ཞེན་པའི་མངོན་པར་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་སྤང་བྱ་མ་ཡིན་པ་ཅིག་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ སྤང་བར་བྱ་བ་མ་ཡིན་པར་གསུངས་པ་ཡིན་ནོ་ཟེར་བ་རེད། ད་དྲུག་པ་རྟེན་འབྲེལ་རེད། དྲུག་པ་རྟེན་འབྲེལ་ལ་དོན་གྱིས་བསྟན་པ་དང་མཚན་ཉིད་ཀྱི་རྒྱས་བཤད་དང་གཉིས་ལས་སོ། ས་བཅད་རེད། དོན་གྱིས་བསྟན་པ་དང་མཚན་ཉིད་ཀྱི་རྒྱས་བཤད་དང་གཉིས་ལས། དང་པོ་དོན་གྱིས་བསྟན་པ་ལ་དྲི་བ་དང་ལན་གཉིས་ཡོད་པ་དང་པོ་དྲི་བ་རེད། ཇི་ལྟར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཟེར། རྟེན་འབྲེལ་གྱི་མཚན་ཉིད་ག་རེ་རེད་ཟེར་བ། རྟེན་ཅིང་འབྲེལ་བར་བྱེད་པ་ན་དུ་ཞིག་ཟེར་ན། རྟེན་འབྲེལ་ལ་མཚན་གཞི་ག་ཚོད་ཡོད་རེད་ཟེར་བ་རེད། ཅིའི་ཕྱིར་རྟེན་ཅིང་འབྲེལ་བར་འབྱུང་བ་བརྟགས་ཏེ། ག་རེ་བྱས་ནས་རྟེན་འབྲེལ་གསུངས་པ་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནས་གཉིས་པ་ལན་ལ་མཚན་ཉིད་དང་མཚན་གཞི་དང་དགོས་པ་དང་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི་ཟེར་བ་རེད། མཚན་ཉིད་འདི་རེད་ཟེར་བ་རེད། ད་རྟེན་འབྲེལ་ཟེར་མཁན་དེ་འོག་ནས་བཤད་པའི་དོན་བཅུའི་སྒོ་ནས་བཤད་ཐུབ་པ་བཤད་ཐུབ་དགོས་ཀྱི་ཡོད་རེད་ཟེར་བ་རེད། རྟེན་འབྲེལ་ཟེར་མཁན་དེ་འོག་ནས་བཤད་རྒྱུའི་དོན་ཚན་བཅུའི་སྒོ་ནས་བཤད་ཐུབ་དགོས་ཀྱི་ཡོད་རེད། འོ་ན་དོན་ཚན་བཅུ་པོ་དེ་ག་རེ་རེད་ཟེར། འདི་རེད་ཟེར། མཚན་ཉིད་དང་ཟེར། རྟེན་འབྲེལ་གྱི་མཚན་ཉིད། མཚན་ཉིད་དེ་རྟེན་འབྲེལ་གྱི་མཚན་ཉིད། ཡན་ལག་རྣམས་རྣམ་པར་དབྱེ་བ་སྟེ། བྱེ་བྲག་རྟེན་འབྲེལ་ཡན་ལག་12་སུ་དབྱེ་བ། ཡན་ལག་མདོར་བསྡུ་བ་སྟེ། རྟེན་འབྲེལ་ཡན་ལག་12་ཀྱི་གྲངས་ངེས། ད་མཚན་ཉིད་ཟེར་ན་རྟེན་འབྲེལ་གྱི་མཚན་ཉིད། ཡན་ལག་རྣམ་པར་དབྱེ་བ་སྟེ། བྱེ་བྲག་ཏུ་རྟེན་འབྲེལ་དེ་ལ་ཡན་ལག་12་སུ་དབྱེ་བ། ཡན་ལག་མདོར་བསྡུ་བ་སྟེ། རྟེན་འབྲེལ་ལ་ཡན་ལག་12་སུ་གྲངས་ངེས་པའི་གྲངས་ངེས་བཤད་པ་དེ་གསུམ་པ་དེ་རེད། དེ་ནས་ཡན་ལག་ཉིད་ཡན་ལག་རྐྱེན་ཉིད་དུ་རྣམ་པར་གཞག་པ་སྟེ། རྟེན་འབྲེལ་ཡན་ལག་12་ཀྱི་སྤྱིའི་ལས་ཀ་ཟེར་དགོས་རེད་ད། ཡན་ལག་རྐྱེན་ཉིད་དུ་རྣམ་པར་གཞག་པ་སྟེ། རྟེན་འབྲེལ་ཡན་ལག་12་ཀྱི་སྤྱིའི་ལས་ཀ་ལ། ཨ་ནི་ཡན་ལག་རྐྱེན་ཉིད་དུ་རྣམ་པར་གཞག་པ་ཟེར་བ་རེད། ཡན་ལག་གི་ལས་རྣམ་པར་གཞག་པ་སྟེ། རྟེན་འབྲེལ་ཡན་ལག་12་རང་རང་གི་ལས་ཀ། མ་རིག་པའི་ལས་ཀ་འདུ་བྱེད་ཀྱི་ལས་ཀ། ཡན་ལག་གི་ལས་རྣམ་པར་གཞག་པ། རྟེན་འབྲེལ་ཡན་ལག་12་རང་རང་གི་ལས་ཀ། དེ་ཡན་ལག་གི་ལས་རྣམ་པར་གཞག་པ་རེད། ཡན་ལག་ཀུན་ནས་ཉོན་མོངས་པར་གསུངས་པ་སྟེ། དེ་ནས་རྟེན་འབྲེལ་ཡན་ལག་12་པོ། རྟེན་འབྲེལ་ཡན་ལག་12་པོ་དེ་ཉོན་མོངས་གསུམ་དུ་བསྡུ་བའི་ཚུལ་བཤད་པ་རེད། ཡན་ལག་ཀུན་ནས་ཉོན་མོངས་པར་གསུངས་པ་ཟེར། ད་རྟེན་འབྲེལ་ཡན་ལག་12་པོ་དེ་ཉོན་མོངས་གསུམ་དུ་བསྡུ་ཚུལ་བཤད་པ་རེད། དོན་ཟེར་ན་སྒྲ་བཤད་རེད། ཟབ་པ་ཟེར་ན་རྟེན་འབྲེལ་གྱི་དོན་དེ་རྟོགས་དཀའ་བ་བཤད་པ་རེད། ཟབ་པ། ད་དོན་དེ་སྒྲ་བཤད། ཟབ་པ་དེ་རྟོགས་དཀའ་བ། ཨ་ནི་རབ་ཏུ་དབྱེ་བ་སྟེ། ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་རྟེན་འབྲེལ་གྱི་དབྱེ་བ་ཡིན་པར་བཤད་པ། ཨ་ནི་ལུགས་དང་མཐུན་པ་སྟེ། མ་རིག་པ་ལས་འདུ་བྱེད་བྱུང་། འདུ་བྱེད་ལས་རྣམ་ཤེས་བྱུང་། རྣམ་ཤེས་ལས་མིང་གཟུགས་བྱུང་ཟེར། དེ་འདྲའི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་བྱུང་བར་བཤད་པ་རེད། དེ་བྱུང་ན་འཁོར་བ་ན་འཁོར་འགྲོ་གི་ཡོད་རེད། ལུགས་དང་མི་མཐུན་པས་ཀྱང་ཟེར་ན། ལུགས་ལྡོག་རེད། རྟེན་འབྲེལ་ལུགས་ལྡོག་ཟེར་ཏེ། མ་རིག་པ་འགགས་ན་འདུ་བྱེད་འགག། འདུ་བྱེད་འགགས་ན་རྣམ་ཤེས་འགག། རྣམ་ཤེས་འགགས་ན་མིང་གཟུགས་འགག། དེ་ཐ་མ་སྐྱེ་བ་དང་རྒ་ཤི་འགག་འགྲོ་གི་ཡོད། དེ་ནི་ཐར་པ་ཐོབ་འགྲོ་གི་རེད་བ། ཨ་ནི་དེ་ལུགས་དང་མི་མཐུན་པ། རྟེན་འབྲེལ་ལུགས་འབྱུང་ཟེར་ན་མ་རིག་པ་ལས་རྟེན་འབྲེལ་ལུགས་འབྱུང་ཟེར་ཏེ། ལུགས་དང་མཐུན་པ་ཟེར་ན་རྟེན་འབྲེལ་ལུགས་འབྱུང་རེད། ལུགས་འབྱུང་ཟེར་ན་མ་རིག་པ་ལས་འདུ་བྱེད། འདུ་བྱེད་ལས་རྣམ་ཤེས། རྣམ་ཤེས་ལས་མིང་གཟུགས། མིང་གཟུགས་ལས་སྐྱེ་མཆེད། སྐྱེ་མཆེད་ལས་རེག་པ། རེག་པ་ལས་ཚོར་བ། དེ་འདྲ་ཤེས་དགོས་རེད་བ། ཨ་ནི་ལུགས་དང་ལུགས་ལྡོག་རེད། མ་རིག་པ་འགགས་ན་འདུ་བྱེད་འགག། འདུ་བྱེད་འགགས་ན་རྣམ་ཤེས་འགག། རྣམ་ཤེས་འགགས་ན་མིང་གཟུགས་འགག། མིང་གཟུགས་འགགས་ན་སྐྱེ་མཆེད་འགག། སྐྱེ་མཆེད་འགགས་ན་རེག་པ་འགག། རེག་པ་འགགས་ན་ཚོར་བ་འགག། ཚོར་བ་འགགས་ན་ཨ་ནི་སྲེད་པ་འགག། སྲེད་པ་འགགས་ན་ལེན་པ་འགག། ལེན་པ་འགགས་ན་སྲིད་པ་འགག། སྲིད་པ་འགགས་ན་སྐྱེ་བ་འགག། སྐྱེ་བ་འགགས་ན་རྒ་ཤི་འགག་འགྲོ་རེད་ཟེར་བ། ཨ་ད་དེ་ལུགས་དང་མི་མཐུན་པ་དེ་ཚོ་12་པོ་དེའི་སྒོ་ནས་རྟེན་ཅིང་འབྲེལ་བར་འབྱུང་ལྟའོ་ཟེར། རྟེན་འབྲེལ་ཟེར་མཁན་དེ་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ལུགས་དང་མི་མཐུན་པས་ཀྱང་རྟེན་ཅིང་འབྲེལ་བར་འབྱུང་བ་ལྟའོ་ཟེར་ན། དེ་ལྟ་བུའི་དོན་ཚན་བཅུའི་སྒོ་ནས་ཨ་ནི་རྟེན་འབྲེལ་དེའི་དོན་དག་ཤེས་པར་བྱེད་དགོས་རེད་ཟེར་བ་རེད། འོ་ད་འདི་གི་རྟེན་འབྲེལ་གྱི་མཚན་ཉིད་རེད། མདོར་ན་འོས་ཤིང་འཚམས་པའི་རྒྱུ་ལས། འོས་ཤིང་འཚམས་པའི་རྒྱུ་ལས་འོས་ཤིང་འཚམས་པའི་འབྲས་བུ་བྱུང་བ་དེ་རྟེན་འབྲེལ་རེད། འོས་ཤིང་འཚམས་པའི་རྒྱུ་ལས་འོས་ཤིང་འཚམས་པའི་འབྲས་བུ་བྱུང་རྟེན་འབྲེལ་གྱི་མཚན་ཉིད་ཡིན་ཟེར་རྒྱུ་རེད། ད་མཚན་གཞི་རེད། མཚན་གཞི། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་ཕྱོགས་གཅིག་མ་གཏོགས་ཐམས་ཅད། ཆོས་ཀྱི་ཁམས་དང་ཆོས་ཀྱི་ཕྱོགས་གཅིག་མ་གཏོགས་པ་ཐམས་ཅད་དུ་སྟེ་ཟེར་བ་རེད། ཏེ། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་ནང་གསེས་འདུས་མ་བྱས་རྣམས་རྟེན་འབྲེལ་མ་རེད་ཟེར། ད་དེ་མངོན་པ་ཀུན་བཏུས་ལུགས་ལ་འདུས་མ་བྱས་དང་རྟེན་འབྲེལ། དབུ་མ་ཡིན་ན་དབུ་མ་པ་ཡིན་ན་འདུས་མ་བྱས་ལ་རྟེན་འབྲེལ་བཞག་པའི་སྐབས་ཡོད་རེད། ད་མངོན་པ་ཀུན་བཏུས་སྐབས་སུ་འདུས་མ་བྱས་ལ་རྟེན་འབྲེལ་བཞག་གི་ཡོད་མ་རེད། བྱས་ཙང་ཆོས་ཀྱི་ཁམས་ཀྱི་ནང་གསེས་འདུས་མ་བྱས་དང་ཆོས་ཀྱི་སྐྱེ་མཆེད་ཀྱི་ནང་གསེས་འདུས་མ་བྱས་རྟེན་འབྲེལ་མ་རེད། དེ་མ་ཡིན་པའི་འདུ་བྱེད་ཀྱི་དངོས་པོ། འདུ་བྱེད་ཡིན་མཁན་གྱི་ཕུང་པོ། འདུ་བྱེད་ཡིན་ཁམས། འདུ་བྱེད་ཡིན་སྐྱེ་མཆེད་ཚང་མ་རྟེན་འབྲེལ་གྱི་མཚན་གཞི་རེད་ཟེར་གྱི་རེད། ད་དགོས་པ། བདག་ཆོས་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་བྱུང་བར་མངོན་པར་ཞེན་པ་སྤང་བའི་ཕྱིར་རུ་སྟེ་ཟེར། དགོས་པར་བདག་ཟེར་མཁན་དེ་རྒྱུ་མེད་ལས་བྱུང་བ་ཡིན། རྒྱུ་རྟག་པ་ལས་བྱུང་བ་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་རྟེན་འབྲེལ་གསུངས་པ་རེད་ཟེར། བདག་ཆོས་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་བྱུང་བར་མངོན་པར་ཞེན་སྤང་བའི་ཕྱིར་རུ་སྟེ། བདག་ཟེར་མཁན་དེ་རྒྱུ་མེད་ལས་བྱུང་བ་ཡིན། རྒྱུ་རྟག་པ་ལས་བྱུང་བ་ཡིན་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་རྟེན་འབྲེལ་གསུངས་པ་ཡིན་ནོ། ལགས་སོ།